ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་ཉི་མ་དམིགས་བསལ་ཆགས་བསྡད་རེད་ཡ། ཨ་ནི་ཚང་མས་མཁྱེན་གྱི་རེད་བ། ཨ་ནི་སྐུ་མདུན་ཁོང་དགུང་ལོ་90ཐོག་ལ་ཕེབས་ཡོད་རེད། ཨ་ནི་འདི་དམིགས་བསལ་གྱི་ཉིན་མོ་འདི་ལ་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡང་བསྐྱར་འགོ་ནས་ཅིག་ཞུ་རྒྱུ་ཡིན། ཨ་ནི་ད་བརྙན་ཐུང་བཟོ་དགོས་རྒྱུ་མཚན་ག་རེ་ཡིན་ལབ་ན། ང་རང་ཏོག་ཙམ་ཅིག་ཕྱི་ལོགས་ལ་ད་ང་ཚོ་འཛོམས་ས་དང་འདི་འདྲ་འཛོམས་འཛོམས་དང་འདི་འདྲ་ལ་ང་ཏོག་ཙམ་ཅིག་སླེབས་ཐུབ་མ་སོང་ར། ཡིན་པ་ཡིན་ནའི་ད་ཚང་མ་ཏོག་ཙམ་ཅིག་དགའ་དགའ་སྤྲོ་སྤྲོ་ངང་ནས་ཡ་སྐྱིད་པོ་བཏང་བསྡད་ཀྱི་འདུག་ཨ་ནི་ཅིག་ག་ལེར་ད་རྡོག་རྩ་གཅིག་སྒྲིལ་གྱི་ངང་རེད་བ། ཚང་མ་ཏོག་ཙམ་འཛོམས་བསྡད་ཀྱི། ཨ་ནི་ད་ག་ནང་བཞིན་ང་རང་ཚོ་གི་བོད་ཀྱི་རིག་གཞུང་དང་འབྲེལ་བ་ཡོད་རྒྱུ་གི་ད་གོས་ཆེན་སོགས་གྱོན་རྒྱུ་མཐོང་ར། ཚང་མ་ག་བ་ག་ས་ལ་རེད་བ། ཨ་ནི་ད་ག་ནང་བཞིན་འཁྲབ་སྟོན་བྱེད་རྒྱུ་ལ་སོགས་པ་རེད་བ། ཨ་ནི་སེམས་པ་དཔེ་དགའ་སོང་ར། ཨ་ནི་གཙོ་བོ་འདི་ད་ཚང་མ་ལོ་ད་དེ་རིང་དངོས་གནས་ཁོ་ར་དགའ་དགའ་སྤྲོ་སྤྲོ་ངང་ནས་སྐྱིད་པོ་བྱས་བསྡད་ཤག་ར། ད་ག་རང་རེད་ར། ཨ་ནི་ང་རང་ཚོ་ག་ལེར་ད་ཁོང་གི་ད་རེ་བ་དང་སྨོན་ལམ་དང་ད་ག་རང་རེད་བ། ང་རང་ཚོ་བོད་མི་རྣམས་མཐུན་སྒྲིལ་དང་གཅིག་སྒྲིལ། ཨ་ནི་སེམས་པ་བཟང་པོ་བྱས་ཡ་རབས་པོ་བྱས་ར། ཨ་ནི་འདི་དངོས་གནས་ཁོ་ར་ད་ཚང་མ་སྐྱིད་པོ་བཏང་བསྡད་ཀྱི་མཐོང་ར། ང་རང་ཏོག་ཙམ་ཅིག་ག་ལེར་ད་ནང་ལ་ཡོད་དུས་ཡ་སེམས་པ་མ་བཟོད་བྱས། ཨ་ནི་བརྙན་ཐུང་ནང་ད་ཏོག་ཙམ་ཅིག་ང་རང་སྐྱིད་པོ་བཏང་རྒྱུ་ལ་ཡོད་ར། ཨ་ནི་ཁྱེད་རང་ཚོ་ལ་ཏོག་ཙམ་ཅིག་དེ་རིང་ཉིད་ཀྱི་ཁོང་གི་ད་དེ་རིང་དམིགས་བསལ་གྱི་ཉིན་མོ་འདི་ལ་ང་རང་གི་གཞས་ཅིག་འབུལ་ལམ་ཞུ་དགོས་དྲན་སོང་ར། ཨ་ནི་གཞས་དེ་ཚང་མས་མཁྱེན་གྱི་རེད་བ། ན་བཟའ་དམར་པོ། གཞས་པ་བསྟན་འཛིན་ཆོས་རྒྱལ་ལགས་རེད་བ། ཨ་ནི་གཞས་དེ་དཔེ་སྐད་གྲགས་ཚ་བོ་ཡིན་དུས། ཨ་ནི་གཞས་དེ་ངེད་ཀྱིས་ད་རེས་དམིགས་བསལ་གྱི་ད་གོང་ས་མཆོག་ལ་བསྟོད་ཕུལ་ལྟར་ཡ། ང་ཚང་མ་ལ་སྤྲོ་བོ་ཡོད་རེ་བ་ཡོད། མིག་པ་དེ་དགའ་བསྡད་ཤག་ར་བ། ཨ་ནི་ག་འདྲ་བྱུང་གི་ཡོད་མེད་ངས་ཧ་གོ་མ་སོང་། ཨ་ནི་གཞས་ཚིག་བཏང་གི་བཏང་གི་བལྟ་ཡ་ཡིན་ར་བ། སྐད་ཡག་པོ་གོ་གི་ཡོད་རེ་བ་དང་སྨོན་ལམ་ཡོད་ར་བ། ན་བཟའ་དམར་པོ་གྱོན་ནས་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། ན་བཟའ་དམར་པོ་གྱོན་ནས་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། དགུང་གི་ཉི་ཟླ་ཡིད་བཞིན་ནོར་བུ་ཏཱ་ལའི་བླ་མ། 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 སངས་རྒྱས་ཁོང་གི་གསུང་སྐད་ཐོས་དུས། བུ་ངའི་སེམས་ལ་ཞི་བདེ་ཐོབ་སོང་། སངས་རྒྱས་ཁོང་གི་བཀའ་ཆོས་ཞུས་དུས། བུ་ངའི་མི་ཚེ་འགྱུར་བ་ཕྱིན་སོང་། དགུང་གི་ཉི་ཟླ་ཡིད་བཞིན་ནོར་བུ་ཏཱ་ལའི་བླ་མ། ན་བཟའ་དམར་པོ་གྱོན་ནས་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། དགུང་གི་ཉི་ཟླ་ཡིད་བཞིན་ནོར་བུ་ཏཱ་ལའི་བླ་མ། དགུང་ དགུང་གི་ཉི་ཟླ་ཡིད་བཞིན་ནོར་བུ་ཏཱ་ལའི་བླ་མ། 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 ཐུགས་རྗེ་གནང་ཚང་མ་ལོ། ཨ་ནི་ངེད་ཀྱིས་གཞས་ཅིག་བཏང་ཡོད་རོ། ཨ་ནི་ང་རང་ད་ལྟ་མིད་པའི་གནས་སྟངས་ལས་རོ་དེ་ཞིག་བདེ་བོ་མི་འདུག་རོ། ད་ཡིན་པ་ཡིན་ནའི་ང་རང་གི་ངོས་ནས་ད་ཡག་ཤོས་ལས་རོ་གང་ཐུབ་ཤོས་དེ་ངེད་ཀྱིས་བཏང་བ་ཡིན་རོ། ཨ་ནི་ད་ག་ནང་བཞིན་ཚང་མ་ལོ། ཨ་ནི་དེ་རིང་ནམ་ཞག་རྒྱུན་དུ་རོ། སྐུ་མདུན་གྱིས་ད་བཀའ་སློབ་གནང་ན་བཀའ་སློབ་འདུག་སེ་ཕེབས་བསྡད་ཡོད་རོ། སེམས་པ་བཟང་པོ་བྱས། ངེད་ཀྱི་འཁྲུངས་སྐར་ལ་ད་ང་རང་ལ་ལག་རྟགས་དང་མ་སོང་ན་ཡ་ད་ཡག་ཤོས་དེ་ག་རེ་ཡིན་ལབ་ན། མི་སེམས་པ་བཟང་པོ་བྱས་དུས་ཡ། ཨ་ནི་ཁོང་གིས་ད་ཁ་ལོར་ད་ང་ཚོ་གི་བསམ་དོན་དང་ལ་ཡ་རོ། བསམ་དོན་འགྲུབ་རྒྱུ་རུ་ཅིག་འདུག་ཅིག་ཆག་སྒོ་རེ་དྲན་གྱི་འདུག་རོ། འོན་ཏེ་གི་ཨ་ནི་ང་རང་ཚོ་རྒྱུན་དུ་རོ་མི་ཡག་པོ་བྱས། མི་ལ་ཆོ་མེད་རྒྱུ་གནོད་པ་མ་སྐྱེལ་ཡ་ལ་སོགས་པ་རོ། བཟང་སྤྱོད་ཀྱི་ད་ཅིག་ཡོད་རོ། གཤིས་ཀ་དེ་རྒྱུན་དུ་རོ་རྒྱུན་དུ་ལག་ལེན་བསྟར་ཡ་དེ་གལ་ཆེན་པོ་རེད་དྲན་ན། ཨ་ནི་དམིགས་བསལ་གྱི་ད་ད་རིང་འཁྲུངས་སྐར་གྱི་ཉིན་མོ་ད་ཚང་མ་ད་རེས་དགའ་དགའ་སྤྲོ་སྤྲོ་ངང་ནས་ར་སྐྱིད་པོ་བཏང་བསྡད་རེད་རོ། ཨ་ནི་ཚང་མ་ལོ་སྐྱིད་པོ་ཕྱིན་བསྡད་རོགས་བྱེད། ཨ་ནི་ང་རང་འགྲོ་ན་ད་ལྟ་བྱུང་མ་སོང་རོ། ཕྱི་ལོགས་ལ་འགྲོ་ཡ་ད་ཁ་ཆེ་ད་སོ་སོ་ད་སྒེར་དཀའ་ངལ་འཕྲད་ཀྱི་རོ། ཚང་མ་ལ་དཀའ་ངལ་བཤད་དགོས་ཁྱབ་ཀྱི་མ་རེད་རོ། ཨ་ནི་སྙིང་རྗེ་དཀའ་ངལ་བཤད། འདི་ཡང་གར་ས་བརྙན་ཐུང་ཉོབ་ཏོ་བཟོས་རོ། བཤད་དགོས་ཁྱབ་ཀྱི་མ་རེད། ཨ་ནི་དེ་ཞིག་དཀའ་ངལ་འགྲོ་ལ་ད་ང་རང་གཟུགས་པོ་དེ་བདེ་བོ་མི་འདུག་ཡ། གཟུགས་པོ་བདེ་བོ་མི་འདུག་ཨ་ནི་འདི་ཞིག་ག་ཞུ་ཞུ་ད་ཕྱི་ལོགས་དུ་འགྲོ་ཡ་གི་འདི་ལིང་མི་འདུག་ཨ། འདྲ་རང་ཡིན། གཙོ་བོ་དེ་ད་ཁོང་གིས་ད་ངེད་ཀྱི་བརྙན་ཐུང་ཆ་ཚང་ཡོད་ད་ལྟ་ཚང་མ་ངེད་ཀྱིས་བལྟས་པ་ཡིན་རོ། ཨ་ནི་ད་ལྟ་དེ་Tibet TV གི་ཊེ་ལི་ཀཱ་སི་ཊི་བྱས་སོ། བྷོ་རོཌ་ཀཱ་སི་ཊི་བྱེད་ཀྱི་འདི་ཚང་མ་ངེད་ཀྱིས་བལྟས་པ་ཡིན་རོ། ཨ་ནི་གཙོ་བོ་དེ་ད་ང་རང་ཚོ་ད་ཁོང་གིས་ནམ་ངའི་ལག་འཁོར་ད་ནམ་རྒྱུན་ལབ་བསྡད་ཡོད་རོ། ད་ང་ཚོ་གི་སྐུ་མདུན་མཇལ་ཁ་འགྲོ་གི་ཡོད་ན་འདྲ་རོ། ག་རེ་འགྲོ་བྱེད་ཀྱི་ཡོད་ན་ད་ར། གཙོ་བོ་དེ་ད་སྐུ་མདུན་གྱི་བཀའ་སྒྲུབ་པའི་བྱེད་པ། བཀའ་སྒྲུབ་པའི་དེ་ངེད་ཀྱི་ད་གལ་ཆེ་ཤོས་རོ་ཅིག་འདུག་ཅིག་ང་རང་གི་ངོས་ནས་མཐོང་གི་འདུག་རོ། ཨ་ནི་ད་ག་ནང་བཞིན་མི་མང་པོ་ཡི་བསམ་སྒོ་རེ་དྲན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ད་ཁ་ཤས་ཀྱིས་ག་འདྲ་འགྲོ་ལེགས་འདུག་ལབ་ན། ང་ཚོ་དེ་འདྲ་བྱེད་དགོས་ཐུག་མ་རེད། ཡ་རབས་བཟང་སྤྱོད་བྱེད་དགོས་ཐུག་མ་རེད། སེམས་པ་བཟང་པོ་བྱེད་དགོས་ཐུག་མ་རེད་རོ། ག་ཅི་ན་ང་ཚོ་སངས་རྒྱས་མ་རེད་ལབ་མཁན་འདྲ་འདུག་ར། ཁ་ཤས་སྙིང་རྗེ་ངའི་རོགས་པ་ནང་ལོགས་ལ་ཡ། ཨེ་འདྲའི་ཆོབ་ལངས་ནས་འདྲ་ལབ་མཁན་འདྲ་འདུག་ཁ་ཤས་ཡ། ཁོ་ཚོ་ལ་ད་སོ་སོ་ཐབས་ཤེས་བྱེད་དུ་ར། ཐབས་ཤེས་ཁྱོད་རང་ཚོ་གིས་བྱེད་ན་ར་ཨ་ནི་ཡོང་གི་རེད་དྲན་གི་འདུག་ར། དེ་མིན་ཁྱོད་རང་ཚོ་གིས་དང་པོ་ར་ལམ་ཁ་བཀག་ར། ང་རང་ཚོ་ངོས་ནས་ཡག་པོ་ཅིག་ཡོང་གི་ཁོ་རང་མ་རེད་ལབ་ནས་ལམ་ཁ་སོ་སོ་ངོས་ནས་ལམ་ཁ་བཀག་ཚར་ན་ཨ་ནི་སོ་སོ་ཡག་པོ་བྱས་ད། ཨ་ནི་ད་ག་ནང་བཞིན་མི་གཞན་པ་གི་ཀླད་པ་ནང་ལ་འདུག་བླུག་གི་འདུག་ཁ་ཤས་ཀྱི་སྙིང་རྗེ་ད་རྐང་བཙུགས་ད་བྱེད་ཀྱི་མ་རེད་ར། ཨིག་ནོ་རེན་སི་ལབ་ར། ཨེ་འདྲ་ཆགས་ཀྱི་འདུག་འོན་ཏེ་གི་ད་ངེད་ཀྱིས་ག་རེ་ལབ་ཡ་ལབ་ན་ཁྱོད་རང་ཚང་མ་སེམས་པ་ཡག་པོ་བྱེད་ཐུབ་ཀྱི་རེད་ར། ཨ་ནི་སྐྱིད་པོ་དང་ད་ཚོ་ད་ཡི་སྐད་ཆ་ག་རེ་གོ་ཁྲིད་ཁྲིད་འདུག་ར། ད་རེས་འཁྲུངས་སྐར་གྱི་ཉིན་མོ་འདི་ཚང་མ་ལོ་སྐྱིད་པོ་བཏང་། ཨ་ནི་དངོས་གནས་ཁོ་རང་སྐུ་མདུན་ཁོང་སྐུ་ཚེ་ཡུན་རིང་གནས་པ་དང་ར། བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་ང་རང་གི་རྒྱུན་དུ་སྨོན་ལམ་ཡོད་ར། ཨ་ནི་ད་ག་ནང་བཞིན་སྐུ་མཁྱེན་ང་རང་ཚོ་བོད་མི་མང་ར་བཙན་བྱོལ་ནང་ཡོད་མཁན་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད་ར། ཚང་མ་རྒྱུན་དུ་ད་འཆམ་པོ་བྱས་རྡོག་རྩ་གཅིག་སྒྲིལ། ད་རིང་འཁྲུངས་སྐར་ལ་ཚང་མ་གཅིག་ཧ་ཧུ་གཅིག་པོ་ཕྱིན་བསྡད་འདུག་གཅིག་པ་གཅིག་ཀྱང་ཉི་མ་རྟག་པར་འདི་ཕྱིན་བསྡད་རོགས་བྱེད་དུ་ར། ཨ་ནི་དངོས་གནས་ཁོ་རང་ང་ཚོ་གི་བདེན་མཐའ་དེ་གསལ་ཐུབ་ཀྱི་ར། དེ་མིན་ན་ང་ཚོ་ནང་ལོགས་ལ་འཁྲུག་བསྡད་ར། ཁྱོད་ཡག་པོ་མ་རེད། ཁྱོད་ཡག་པོ་མ་རེད། ཁྱོད་ཕ་ཡུལ་ངའི་ཕ་ཡུལ། ཁྱོད་ཆོལ་ཁ་ངའི་ཆོལ་ཁ། ཁྱོད་ཀྱི་ཆོས་ལུགས་ངའི་ཆོས་ལུགས་འགྲོ་ལ་བསྡད་བསྡད་ན་ཨ་ནི་ཡོང་གི་ཡོད་ར་མ་ར། བརྙན་ཐུང་ཏིས་ཅིག་གི་འདྲ་འགྲོ་ཆགས་སོང་ར། ཨ་ནི་ལན་ཡོད་ན་ལན་རོགས་བྱེད། ལན་མེད་ན་ཨ་ནི་ངེད་ཀྱི་སྐད་ཆ་ཏིས་ཅིག་ཡར་མར་ཤོར་ཡོད་ན་ཡོད། ཨ་ནི་དགོངས་པ་ཁྱོན་ནས་མ་ཚོམ་ར། བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་ག་རེ་ཡིན་ན་ཚང་མ་ལོ་སྐྱིད་པོ་བཏང་རོགས་བྱེད། ཨ་འཁྲུངས་སྐར་ལ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རང་བཙན་མྱུར་དུ་ཐོབ་པའི་སྨོན་ལམ་དང་བཅས་བོད་རྒྱལ་ལོ།